ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ནས་ནི་གསལ་བསྒྲགས་ཟིག་གལ་ཆེན་པོ་ཟིག་ཡོད། ད་གི་གསལ་བསྒྲགས་དེ་མ་ཞུས་ནས་སྔོན་ན། ང་རང་ཉིད་ངོ་སྤྲོད་ཟིག་དང་དེ་དང་མཉམ་དུ་བསམ་ཚུལ་ཟིག་ཐུང་ཐུང་ཟིག་ཞུས་ན་བསམ་སོང་། ཐོག་མར་ང་ངོ་སྤྲོད་གི་ད་ཟིག་གི་ངན་ཟིག་གི་ཨོ་སི་ཁྲུ་ལི་ཡ་ན་ཡི་གནས་སྡོད་ཡི་ཡོད་པ་དང་། ཨ་ནི་ད་བརྙན་བཟོ་གོ་ནི་རེད། དེ་གི་བརྙན་དེ་ཚོ་ན་ཡང་ང་ཚོ་ཅིག་བོད་པ་གི་རིག་གཞུང་དང་འབྲེལ་བ་ཡོད་པ། འོ་དེ་འདྲ་ཟིག་གི་སྒང་བསམ་བློ་གཏོང་གི་ཡོད་ཟེར་ཡོད་དེ་ཡིན། དེ་ནས་ད་ངི་འདི་བསམ་ཚུལ་ཟིག་གི། ད་བརྙན་འདི་བཟོས་དུས་ན་ང་ཚོ་ཆི་ཟེར་གོ་ནི་རེད་གོ། གཙོ་བོ་འདྲ་བོ། འདི་གཟིགས་མོ་བ་གི་མི་མང་གི་དེ་ལ་རྒྱབ་སྐྱོར་དགོས་པ་དང་། ལྷག་པར་དུ་ང་ཚོའི་འདི་ཡུ་ཊུབ་གི་ནང་ཡར་འཛུལ་ཞུགས་ཟེར་གོ་ཁ། ང་ཚོ་སབ་སི་ཀ་རབ་ཟེར་གོ་ཁ། ཕོ་ལོ་ཟེར་གོ་ཁ། འོ་འདི་མང་ང་ཟིག་དགོས་གི། དེ་གི་ང་ཡིན་ན་ད་ལྟ་ཡང་ཅིག་བརྙན་བཟོ་མཁན་བཟོ་གོ་ནི་ནང་གི་ཅིག་གསར་བ་འདྲ་ཆགས་འདུག་དེ་ན་ཨ་ནི་ཕ་གི་སབ་སི་ཀ་རབ་ཟེར་གོ་ཁ། ཕོ་ལོ། འོ་དེ་འདྲ་ཉུང་ཉུང་རེད། དེ་ཟིག་གི་ང་དེ་མང་ཟིག་དགོས་གི་འདུག་དེ་ལ་འདི་བརྙན་འདི་གཟིགས་མོ་བ་ཚང་མས་དེ་ལ་ཆེད་དོ་སྣང་རོགས་གྱིས། ད་སབ་སི་ཀ་རབ་སོ་སོ་གྱིས་ནི་མི་ཚད་གི་རོགས་ཁ་ཚོ་ཕར་རྒྱབ་སྐྱོར་ཡིས། དེ་འདྲ་གང་མང་མང་ཟིག་ཡོང་བ་གི་རེ་བ་ཡོད། རྒྱུ་མཚན་ཆི་རེད་དེ་ཟིག་གི་ང་ཚོ་ཅིག་བརྙན་ཟིག་བཟོ་ཡི། ལྷག་པར་དུ་བོད་པ་གི་རིག་གཞུང་དང་འབྲེལ་བ་ཡོད་པ་ཟིག་དེ་ཡ་ད་བརྙན་ཟིག་བཟོ་གོ་དུས་ན། མི་མང་པོ་ཟིག་གི་ལྟ། མི་མང་པོ་ཟིག་གི་དེ་ལ་དགའ་རྟགས་སྤྲད། བསམ་ཚུལ་དེ་ཚོ་གང་ན་སྐྱོན། གང་ན་ཅིག་མ་འདང་ས་ཡོད་ན། འོ་དེ་ལ་ཅིག་ཡི་གེ་བྲིས། དེ་འདྲ་གི་ཅིག་སར་ལན་འགྲོ་ཡོང་ན་དགའ་གི་ཡོད་ཟེར་རྒྱུ་དེ་ཡིན། ད་དེ་མོ་ཟིག་རེད། དེ་ཧན་ཆུ་ནས་ད་ལྟ་གསལ་བསྒྲགས་འདི་ཆི་རེད་ཟེར་གི། ང་ཚོ་ཨོ་སི་ཁྲུ་ལི་ཡ་ནས་བོད་པ་གི་གཞོན་སྐྱེས་ཀྱི་ནང་གི་བུ་མོ་ལོ་ཆུང་ཟིག་གི་འཛིན་གྲྭ་དང་པོ་ནས་ད་ལྟ་12་བར་དུ་བཏོན་བཞག་ནི་གི། ད་མོ་རང་གི་བརྒྱུད་རིམ་ཁྲོད་ནས། སློབ་སྦྱོང་གི་བརྒྱུད་རིམ་ཁྲོད་དེ་ལ་ངས་བརྙན་ཟིག་བཟོ་གི་ཡོད། འདིའི་བརྙན་འདི་ཟིག་གི་ནི། ལྷག་པར་གི་ནང་གི་ལྷག་པར། ད་ལྟ་ཆུང་ཆུང་གི་ལོ་ཆུང་གི་སློབ་སྦྱོང་བྱེད་གོ་ནི། ལྷག་པར་དུ་ཨོ་སི་ཁྲུ་ལི་ཡ་ཡོད་ནི་གི། ད་གི་རྒྱལ་ཁབ་གཞན་དག་ཡིན་ན་ར་འདི་རྒྱལ་ཁབ་གཞན་དག་ནས་ཡོད་ནི་གི་ལོ་ཆུང་ཚོ་ན་འདི་ལྟ་ཐུབ་ན། ལྷག་པར་དུ་སློབ་སྦྱོང་གི་བརྒྱུད་རིམ་འདི་ཡག་པོ་ཡོད་བསམ་ཞིག་འདྲ་བོ་རྒྱག་གོ་ནི་ཟེར་ན། འདི་བལྟས་ན་ཧ་ཅང་ཕན་ཐོགས་ཆེན་པོ་ཡོད་བསམ་གི་འདུག་དེ་མི་ཚད་གི་ལྷག་པར་དུ་ཕ་མ། ད་ཨ་བ་ཟེར་ན་བུ་གུ་ཟེར་ན་གང་ལྟར་ཡོང་མཁན་གི་ཕ་མ་ཚོས་དེ་ཐོག་འདི་ལ་ཡག་པོ་ཞིག་ལྟ། འདི་ལ་ཡག་པོ་ཟིག་ལྟ་ན། འདི་ཅིག་ག་རེ་ལབ་དགོས་རེད། ང་ཚོ་ཅིག་འདི་སྒང་ནས་སོ་སོ་ལེན་ཡ་འདྲ་བོ་རག་གི་རེད་བསམ་གི་འདུག་དེ་ཡི་དོ་འདི་ན་ད་ལྟ་སྔོན་ན་ང་ད་བརྙན་འདི་མ་ཐོན་ནས་སྔོན་ན་ཁྱེད་རང་ཚོ་འདི་ཡ་ད་སྐད་ཆ་དེ་བཤད་ད་བརྙན་འདི་ཐུང་ཐུང་བཟོས་བཞག་ན། རྗེས་མ་ཁྱེད་རང་ཚོ་དེ་བརྙན་འདི་ཐོན་འདི་ན། ཕལ་ཆེར་བདུན་ཕྲག་གཉིས་ཟིག་གི། ད་ཉི་མ་བཅུ་གྲངས་ཟིག་གི་ཕལ་ཆེར་འདི་བརྙན་འདི་ཐོན་གི་རེད། དེས་ན་ཏན་ཏན་ཕན་ཐོགས་གི་རེད་བསམ་གི། ཨོ་སི་ཁྲུ་ལི་ཡ་གི་ནང་ནས་སྐྱེས་བཞག་ནས་བུ་མོ་ཆུང་ཆུང་ཟིག་གི་བོད་སྐད་དང་བོད་ཡིག་མ་ཟེར་གི། བོད་པ་གི་སྐྱེས་རྒྱུད། བཟང་སྤྱོད་ཟེར་གོ་ཁ། འོ་འདི། དེ་མི་ཚད་གི་ཨོ་སི་ཁྲུ་ལི་ཡ་གི་ནང་ནས་སློབ་སྦྱོང་བྱེད་ཡོང་ནས་བརྒྱུད་རིམ་གི་ཐོག་ནས་བྱ་དགའ་ག་ཚོད་ཟིག་བླངས་བཞག་ཡོད་གི། ཡང་བྱ་དགའ་ད་ཨོ་སི་ཁྲུ་ལི་ཡ་འགྲོ་ལོ་ག་ཚོད་བླངས་བཞག་ཡོད་གི། གོ་སྐབས་ག་འདྲ་ག་འདྲ་རག་ཡོད་གི། གོ་སྐབས་ག་འདྲ་ག་འདྲ་འཇུ་ཐུབ་ཡོད་གི་ཟེར་རྒྱུ་ལ། འོ་འདི་ཧ་ཅང་གི་རྩ་ཆེན་པོ་རེད། དེས་ན་འདི་ཁྱེད་རང་ཚོ་ཕ་མ་དང་བུ་ཕྲུག་ད་བུ་ཕྲུག་ལབ་དགོས་ར། སུ་ཟིག་ན་འདི་ལ་ལྟ་ཐུབ་ན་ཡག་པོ་ཡོད་ཟེར། ཕན་ཐོགས་གི་རེད། ཏན་ཏན་ཕན་ཐོགས་གི་རེད། འོ་དེ་འདྲ་ད་དེའི་ཐོག་ནས་རྣམ་པ་ཚོ་འདི་གསལ་བསྒྲགས་ཡིན།